བོད་མི་སྤྱི་གི་འཐུས་མི་ཅིག་རེད་དེ་མ་གཏོགས་མི་སྒེར་དང་ཚོགས་པ་སྒེར་གྱི་གང་དེ་མ་རེད། ཨ་ནི་སྤྱི་བཏང་གི་ཤེས་ཡོན་མེད་པའི་ཐོག་ནས་ཉམས་མྱོང་རང་གི་ཐོག་ནས་འདི་འདྲའི་སླེབས་རྒྱུ་མང་པོ་འདུག་སོ་ང་རང་གི་རེ་བ་འདི་ཨ་ནི་མ་འོངས་པ་ནས་འདི་ནས་མ་ཨ་ནི་གཞོན་སྐྱེས་ཡིན་ནའི་རེད། ད་སུ་འདྲ་ཅིག་ཡིན་པ་ནས་ཆབ་སྲིད་ཀྱི་སློབ་སྦྱོང་ཡོད་པ། ད་རེ་བ་འདྲ་པོ་དངོས་གནས་རྒྱལ་བ་རིན་པོ་ཆེ་བཀའ་དགོངས་ལ་ལས་ཀ་བྱེད་རོགས་གྱིས་ཟེར་ལ་དངོས་གནས་ཁོ་རེ་ད་ག་རེ་ཡིན་ན་ཡར་བཤད་ན་མར་བཤད་ན་རྒྱལ་བ་རིན་པོ་ཆེ། བཀྲ་ཤིས་བདེ་ལེགས། ད་ད་ལྟ་ང་འདི་ཧ་ད་ཨ་རི་བོད་མིའི་བརྙན་འཕྲིན་ཁང་གི་གསར་འགོད་པ་ཡེ་ཤེས་སྒྲོལ་དཀར་ནས་སླེབས་ཡོད། ད་ལྟ་ད་ཕྱི་ཟླ་4་པའི་ཚེས་26་ཉིན་ལ་ཨ་ནི་སྤྱི་འཐུས་ཀྱི་འོས་གཞི་དངོས་གཞི་འདི་སླེབས་དུས་འདི་ཙམ་པ་ལ་ཨ་ནི་མི་མང་ཁ་ཤས་ལ་བཅར་འདྲི་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཨ་ནི་དང་པོ་དེ་ལ་ཁྱོད་རང་གི་ངོ་སྤྲོད་མདོར་བསྡུས་ཅིག་འདི་ནང་ལོགས་ལ་ཁྱོད་རང་མཚན་དང་ས་གནས་ག་བ་ལ་བཞུགས་ཀྱི་ཡོད་མེད་ཅིག་ངའི་མིང་ལ་བསྟན་འཛིན་ཟླ་བ་ཡིན། ད་ནི་ང་རྡ་རམ་ས་ལ་བསྡད་ཡོད། ཨ་ནི་ད་ད་ལྟ་སླེབས་ལ་ཉེ་བའི་ད་ང་ཚོ་གི་ད་དངོས་གཞིའི་འོས་བསྡུ་སྲིད་སྐྱོང་བཀའ་སྤྱི་དངོས་གཞིའི་འོས་བསྡུ་དེ་གྲུབ་ཚར་བ་ར་ད་ཚང་མས་ཀྱི་མཁྱེན་གསལ་རེད། ཨ་ནི་ད་ད་ལྟ་ཉེ་ཆར་ད་ག་རེ་ཕྱི་ཟླ་4་པའི་ཚེས་26་ལ་སྤྱི་འཐུས་ཀྱི་དངོས་གཞིའི་འོས་བསྡུ་དེ་ཆགས་བསྡད་ཡོད་རེད། དེ་སྐབས་སུ་ལ་ད་ཁྱོད་རང་གི་ངོས་ནས་ཨ་ནི་སྤྱི་འཐུས་ག་འདྲས་འདྲ་ཅིག་ཁྱོད་རང་ངོས་ནས་ད་ག་འདྲས་འདྲ་ཞིག་དགོས་འདུག་ལབ་ཤོད་ན། ད་སྤྱི་འཐུས་ག་འདྲས་དགོས་འདུག་ཟེར་བ་ན་ར། ཨ་ནི་སྤྱི་བཏང་ནས་ང་ཚོ་སྤྱི་འཐུས་འོས་མི་དེ་ཆོལ་ཁ་སོ་སོ་ནས་འདུག་སེ་བྱས་ནས་སླེབས་ཀྱི་ཡོད་ར། ཨ་ནི་ཕྱི་རྒྱལ་དེ་ཚོ་ཡིན་ན་སོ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 ་སླེབས་ཀྱི་ཡོད་རེད། ཡིན་པ་ནས་ཆོལ་ཁ་སོ་སོ་ནས་སྤྱི་འཐུས་བདམས་ཀྱི་ཡོད་རེད་ར། ཡིན་ནའི་སྒང་ལ་གྲོས་ཚོགས་ནང་ལོགས་ལ་ད་སུ་སླེབས་པ་ཡིན་ནའི་ར། འདི་གིས་ནི་ཆོལ་ཁ་དོ་བདག་མ་ཡིན་པ། ཨ་ནི་བོད་ཆོལ་ཁ་300་གི་སྐུ་ཚབ་བོད་མི་སྤྱི་ཡོངས་ཀྱི་སྐུ་ཚབ་ཅིག་གི་ངོ་བོ་ཡིན་པའི་ཐོག་ནས་ར། ཨ་ནི་ལས་དོན་སྤེལ་དང་། ཨ་ནི་བསམ་ཚུལ་མ་མཐུན་པ་ད་ཡོང་གི་འདུག་ཨ། ཡོང་ཆོག་གི་རེད། དམངས་གཙོ་ནང་ལོགས་ཡིན་པ་ཡིན་ནའི་བསམ་ཚུལ་མ་མཐུན་པ་ཡིན་ནའི་ང་ཚོ་བོད་པའི་གི་གོམས་གཤིས་བཟང་པོ། ཨ་ནི་ད་ནི་ང་ཚོ་ཡ་རབས་བཟང་སྤྱོད་དང་ལྡན་པའི་ཐོག་ནས་ར། ཨ་ནི་ཕན་ཚུན་བར་ལ་ཕར་ཕྱོགས་ཀྱི་བསམ་ཚུལ་མ་འདྲ་བ་དེ་ཚུར་ཉན་ཡ། དེ་ལ་ང་ཚོ་ག་ཚོད་རེད་ནི་ལས་ཡག་པོ་ཐོག་ནས་ང་ཚོ་གི་critical analysis་ལབ་ཆོག་ར། དེ་འདྲའི་ཐོག་ནས་བྱས་པ་ན་ཡག་པོ་མཐོང་གི་འདུག་ར། འདི་གི་ང་རང་ཚོ་བོད་པའི་གི་བཟང་སྤྱོད་ཡིན་པ་ཙམ་མ་ཡིན་པ། ཨ་ནི་གནད་དོན་ཐོག་ལ་འདུག་བྱས་ནས་གྲོས་བསྡུར་བྱེད་ཐུབ་ཡས་ཅིག་ཡོང་གི་འདུག་ཨ། དེ་མིན་གྱི་ང་ཚོ་གནད་དོན་ཐོག་ལ་གྲོས་བསྡུར་བྱེད་མ་ཐུབ་པ་བྱས་ནི་གཅིག་གི་བསམ་ཚུལ་དེ་གཅིག་གིས་མ་ཉན། ཨ་ནི་དེ་ལ་དགག་པ་རང་རྒྱག་བསྡད་དུས། ཨ་ནི་ང་རང་ཚོ་གྲོས་ཚོགས་དེ་ཡག་པོ་མ་བྱུང་དུས་ནི་སྤྱི་ཡོངས་ཀྱི་ལས་དོན་ལ་གནོད་ཀྱི་འདུག་ཨ། སོ་ངེད་ཀྱིས་གཙོ་བོ་ཞུ་ཡས་དེ་བསམ་ཚུལ་མ་མཐུན་པ་ཡོང་གི་རེད། འདིའི་ཐོག་ལ་ང་རང་ཚོ་ཕན་ཚུན་ཚང་མ་བོད་པའི་གི་བོད་མི་རིགས་ཀྱི་སྐུ་ཚབ་ཡིན་བསམ་ནས་ནི་གུས་བརྩི་དང་ལྡན་པའི་ཐོག་ནས་ནི་བསམ་ཚུལ་བརྗེ་ལེན་བྱས་ཏེ་ང་རང་གིས་ད་སྤྱི་འཐུས་འདི་འདྲའི་འདྲ་བོ་ཅིག་བྱུང་ན་ཡག་པོ་འདུག་བསམ་གྱི་འདུག་སོ་ཨ་ནི་ད་དྲི་བ་གཉིས་པ་དེ་ད་ཁྱོད་རང་གི་ངོས་ནས་ད་སྤྱི་འཐུས་ལ་ད་རེ་བ་ག་འདྲ་ཞིག་ཁོང་རྣམ་པ་ཚོ་ལ་ཡོད་ར། ཨ་ནི་ད་རེ་བ་དེ་གང་ཡིན་ཞུ་བ་ན། ད་ད་ནང་ང་ཚོ་སྤྱི་འཐུས་ཚོ་སླེབས་སྟངས་དེ་རྒྱབ་ལྗོངས་བརྗོད་ར། དེ་ད་གཅིག་ནས་ང་རང་ཚོ་བོད་པ་དེ་ད་ལྟ་དམངས་གཙོ་གསར་བ་ཅིག་མ་སོང་ཙང་། ཨ་ནི་སྤྱི་འཐུས་ཀྱི་འོས་མི་དེ་ཚོ་མང་ཆེ་རྒྱབ་ལྗོངས་དེ་ནི་སློབ་སྦྱོང་དེ་ཨ་ནི་ག་ཚོད་རེད། ཆབ་སྲིད་རིག་པ་དང་ཡང་ཁྲིམས་ཀྱི་སློབ་སྦྱོང་དང་དེ་འདྲའི་གི་ཚད་མཐོའི་གི་སློབ་སྦྱོང་དེ་འདྲའི་མེད་པ་ལ་བརྟེན་བྱས། ཨ་ནི་དངོས་གནས་དམངས་གཙོ་ཡང་དག་པ་ལབ་ཡ་ཅིག་ག་འདྲས་ཡོད་མེད་དེ་ང་ཚོ་ཞེ་དྲག་ཅིག་རྟོགས་ཐུབ་ཀྱི་མི་འདུག་མང་པོ་ཅིག་རྒྱབ་ལྗོངས་ད་དགོན་སྡེ་ཁག་ནས་ཡོང་གི་ཡོད་རེད། ཡང་ཚོགས་པ་བྱེ་བྲག་པ་ནང་ལོགས་ལ་ཨ་ནི་སྤྱི་བཏང་གི་ཤེས་ཡོན་མེད་པའི་ཐོག་ནས་ཉམས་མྱོང་རང་གི་ཐོག་ནས་དེ་འདྲའི་སླེབས་རྒྱུ་མང་པོ་འདུག་སོ་ང་རང་གི་རེ་བ་དེ་ཨ་ནི་མ་འོངས་པ་ནས་འདི་ནས་མ་ཨ་ནི་གཞོན་སྐྱེས་ཡིན་ནའི་རེད། ད་སུ་འདྲ་ཅིག་ཡིན་པ་ནས་ཆབ་སྲིད་ཀྱི་སློབ་སྦྱོང་ཡོད་པ། ཨ་ནི་འདི་ཐོག་ལ་གོ་རྟོགས་ཟབ་པོ་ཡོད་པ་དེ་འདྲས་ཅིག་སླེབས་ཐུབ་ན་ང་ཚོ་དངོས་གནས་ག་ཚོད་རེད། དམངས་གཙོ་འདི་ཡག་པོ་ཅིག་ཆགས་ས་རེད་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ད་དང་པོ་དེ་ལ་རྒན་ལགས་ཀྱིས་ངོ་སྤྲོད་མདོར་བསྡུས་ཤིག་གནང་རོགས་གནང་། རྒན་ལགས་ཀྱི་མཚན་དང་ཨ་ནི་ས་གནས་ག་བ་ལ་བཞུགས་ཀྱི་ཡོད་མེད་ཅིག་ལགས་སོ། ངའི་མིང་ལ་ཡོན་ཏན་དབང་ཕྱུག་ལབ་ཀྱི་ཡོད། ང་ད་ལྟ་ས་རཱ་མཐོ་སློབ་ལ་བསྡད་ཀྱི་ཡོད། ད་ད་ལྟ་ཡིན་ན་ཡང་སླེབས་ལ་ཉེ་བའི་ཕྱི་ཟླ་4་པའི་ཚེས་26་ཉིན་འདི་ལ་ད་ང་ཚོ་སྤྱི་འཐུས་ཀྱི་འོས་གཞི་དངོས་གཞི་དེ་ཆགས་བསྡད་ཡོད་ར། ད་འདིའི་སྐབས་སུ་ལ་ད་གལ་ཆེན་པོ་ཆགས་བྱས་ཏེ་ངས་ད་དྲི་བ་ཅིག་ཁ་ཤས་ཞུས་ཡོད་པ། ང་ཚོ་ཨ་རིའི་བོད་མིའི་བརྙན་འཕྲིན་ཁང་ནས། ཨ་ནི་དྲི་བ་དང་པོ་དེ་ག་ཡིན་ལབ་ན། རྒན་ལགས་ཁྱོད་རང་ངོས་ནས་ད་སྤྱི་འཐུས་ག་འདྲས་འདྲ་ཞིག་དགོས་འདུག་ད་ངའི་ངོས་ནས་ཆ་བཞག་པ་ཡིན་ན། སྤྱི་འཐུས་བྱེད་དུས་ཙམ་པ་ལ་ད་སྤྱི་པའི་གི་ཨ་ནི་འགན་འཁུར་མཁན་ཅིག་ཡིན་དུས་ཙམ་པ་ལ། ཨ་ནི་སྤྱི་པའི་གི་ཨ་ནི་ལས་དོན་ག་རེ་ཡོད་པ་འདི་ཧ་གོ་མཁན་ཅིག་དང་། ཨ་ནི་དེང་དུས་ཀྱི་ཤེས་ཡོན་ལྡན་པ་ཅིག་ར། འོ་དེ་འདྲ་ཅིག་དགོས་ཀྱི་འདུག་བསམ། ལགས་སོ་རྒན་ལགས། ཨ་ནི་དྲི་བ་གཉིས་པ་དེ་ད་ད་ལྟ་རྒན་ལགས་ངོས་ནས་ད་སྤྱི་འཐུས་ག་འདྲས་འདྲ་ཅིག་རེ་བ་བྱེད་ཀྱི་ཡོད་ན། ད་ངའི་ངོས་ནས་ཨ་ནི་སྤྱི་འཐུས་དེ་དེ་ནས་ད་ཐེངས་གོང་དུ་ཞུས་པ་ནང་བཞིན་རེད་ར། སྤྱིར་བཏང་གི་ཨ་ནི་གནའ་དེང་གི་ཤེས་ཡོན་གཉིས་ཆ་ལྡན་མཁན་ཅིག་ཨ་ནི་སྤྱི་སེམས་ཁུར་དུ་ལེན་མཁན་ཅིག་བྱས་ར། ཨ་ནི་སྤྱི་པའི་རང་གི་ཐོག་ལ་ཡ་ཨ་ནི་ཤུགས་རྒྱག་ཐུབ་མཁན། བདེ་ལེགས། ཨ་ནི་རྒན་ལགས་ཀྱི་ད་ལྟ་མཚན་དང་ཨ་ནི་ས་གནས་ག་བ་ལ་བཞུགས་ཡོད་མེད་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་། ང་མིང་ལ་བསམ་གཏན་ལྷུན་གྲུབ་ཟེར་གྱི་ཡོད། བསྡད་ས་རྡ་རམ་ས་ལ་ཡིན། དེ་རང་དབང་བདེན་པའི་ལས་འགུལ་ཚོགས་ཆུང་ལ་ལོ་35་ཙམ་ལས་ཀ་བྱས་པ་ཡིན། དེ་ས་གནས་གྲོས་ཚོགས་བྱས་དེ་འདྲ་བྱས་རྗེས་འོས་བསྡུ་བྱས། ལགས་སོ་རྒན་ལགས། ཨ་ནི་ད་ལྟ་ང་ཚོ་ད་སླེབས་ལ་ཉེ་བའི་གི་སྲིད་སྐྱོང་གི་འོས་ཤོག་དེ་ད་དངོས་དུས་མཐའ་མ་སླེབས་ཚར་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་རྒྱལ་ཁ་ཐོབ་ཚར་དེ་རེད། ད་ལྟ་ང་ཚོ་སླེབས་ལ་ཉེ་བའི་སྤྱི་ཟླ་4་པའི་ཚེས་26་ལ་ད་སྤྱི་འཐུས་ཀྱི་འོས་གཞི་མཐའ་མ་དངོས་གཞི་འདི་སླེབས་བསྡད་ཡོད་རེད། འདི་སྐབས་སུ་ལ་རྒན་ལགས་ཀྱི་ངོས་ནས་ད་སྤྱི་འཐུས་ག་འདྲ་ཅིག་ལ་རེ་བ་ཡོད། རེ་བ་རྒྱག་ཡོད་ན། གཙོ་བོ་དེ་ང་སྤྱི་འཐུས་ཟེར་ཡ་དེ་ཅིག་ང་ཚོའི་ད་ང་ཚོ་མི་མང་འཐུས་མི་ངོ་མ་དེ་ཆགས་བསྡད་ཡོད་རེད། ཨ་ནི་མང་གཙོ་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་ནས་ཨ་ནི་ཅིག་མི་མང་གིས་འདེམས་པའི་སྤྱི་འཐུས་ཅིག་ཆགས་བསྡད་ཡོད་རེད། སྲིད་སྤྱི་གཉིས་ཀ་བདམས་ཡ་ཡོད་རེད། སྲིད་སྐྱོང་ནི་ང་ཚོ་གོང་དུ་ཕུལ་ཚར་རེད། སྔོན་འགྲོ་ནས་ཡར་རྒྱལ་ཁ་ཐོབ་ཚར་རེད། ཨ་ནི་ད་སྤྱི་འཐུས་དེ་ངའི་རེ་བ་རེད་པ་ཅིག་ལ་ག་རེ་བྱེད་དོ། དང་པོ་རྡོག་རྩ་གཅིག་སྒྲིལ། ཚང་མ་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་མཁན་གཅིག་དང་། ཨ་ནི་གཞུང་གི་སྲིད་བྱུས་གཏན་ལ་འབེབས་པ་དེ་གི་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་ལ་ཨ་ནི་ཤར་བསྐྱོད་བྱེད་ཐུབ་མཁན་གཅིག་མི་མང་གི་འདོད་དོན་སྒྲུབ་ཐུབ་མཁན་གཅིག་ང་རང་ཚོ་ནང་ཁུལ་ལ་ཕར་ཚུར་རྩོད་རྙོག་མིན་པ། ཨ་ནི་ཕར་དགྲ་བོ་ལ་ཁ་གཏད་བཅག་ཐུབ་མཁན་སྲིད་སྐྱོང་ཅིག་དགོས་ཀྱི་ཡོད། སྲིད་སྐྱོང་དང་སྤྱི་འཐུས་ཅིག་དགོས་ཀྱི་ཡོད། ངའི་བསམ་པ་འདི་རེ་བ་འདི་ཡོད། ལགས་སོ་རྒན་ལགས། ཨ་ནི་ད་ལྟ་ངོས་ནས་ད་རྒན་ལགས་ཀྱི་ངོས་ནས་ད་ལྟ་ད་སྤྱི་འཐུས་ཀྱི་ད་ལྟ་འདི་རྒན་ལགས་ངོས་ལ་སྤྱི་འཐུས་གང་ཅི་ཞིག་དགོས་ཡོད་མེད་ཀྱི་ཅིག་ཆགས་བསྡད་ཡོད་ར། གཉིས་པ་དེ་ལ་ད་རྒན་ལགས་ངོས་ནས་སྤྱི་འཐུས་རེ་བ་གང་ཅི་ཞིག་དགོས་འདུག་ལབ་ཤག་ར། སྤྱི་འཐུས་ལབ་ན་ག་འདྲའི་འདྲ་ཅིག་ལ་རེ་བ་ཅིག་རྒྱག་ཡོད་ན། ད་སྤྱི་འཐུས་ཟེར་དེ་བྱུང་ན་ནི་སྤྱི་འཐུས་གཞོན་སྐྱེས་ནང་ནས་ཤེས་འཇོན་གཉིས་ལྡན་ཡོད་པ་ཅིག་རེ་བ་ང་གཅིག་དེ་རེད། གཉིས་པ་དེ་ལ་ཤེས་འཇོན་གཉིས་ལྡན་ཡོད་པ་ཙམ་གྱིས་འགྲིག་གི་མ་རེད། ལྷག་བསམ་དགོས་རེད། ལས་ཀ་བྱེད་ཡ་ལ་ལྷག་བསམ་དགོས་རེད། ད་ལྟ་གནང་གི་ཡིན་གསུང་མཁན་དེ་མང་ཐག་ཆོད་ཡོད་རེད། ང་བྱེད་དགོས་ཡོད། ངས་བྱེད་ཀྱི་ཡིན། ང་སྲིད་སྐྱོང་སྤྱི་འཐུས་ལ་བསྐོས། ང་སྲིད་སྐྱོང་བྱེད་ཀྱི་ཡིན་ཟེར་གྱི་ཡོད་རེད་དེ། ཡིན་ནའི་གལ་ཆེ་ཤོས་དེ་ང་ཚོ་བོད་པ་དེ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་འོག་ལ་འགྲོ་མཁན་ཅིག་ཅིག་ཁོ་རང་ག་རེ། ད་ལྟ་ང་ཚོ་སུ་དང་སུ་ཡིན་ནའི་ཤེས་འཇོན་ག་ཚོད་ཡོད་ནའི་སུ་གཅིག་གིས་ནི་ག་ཚོད་སོ་སོ་གི་རིག་པ་བཏོན་ནས་ལས་ཀ་བྱེད་ཐུབ་ཡག་ནུས་པ་ཁོ་ད་ལྟ་བར་དུ་སྐྱེས་ཡོད་མ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་ག་ཚོད་ས་བོན་གནང་བའི་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་ཤར་བསྐྱོད་བྱེད་ཐུབ་མཁན་སྤྱི་འཐུས་རེ་བ་ཆེ་བོ་ཞེ་དྲག་ཞུ་གི་ཡོད། དེ་འདྲ་ཨ་ནི་དེ་ལྟ་ཆ་ལ་ཨ་ནི་རྒྱལ་བའི་བཀའ་དགོངས་བཞིན་མི་མང་གི་འདོད་དོན་བཞིན་ཚང་མ་ལ་ག་ཚོད་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཤར་བསྐྱོད་བྱེད། ངའི་ཆོལ་ཁ་དང་ངའི་ཆོས་ལུགས་དང་དེ་འདྲའི་རྩ་བ་ཉིད་ནས་མིན་པའི་ཐོག་ནས་ཆོལ་ཁ་གསུམ་གཅིག་ལ་དགོས་པ། སྤྱི་འཐུས་ཟེར་མཁན་དེ་ཡར་སླེབས་པའི་ཤུགས་འདེམས་དུས་ཙམ་པ་ཆོལ་ཁ་འདེམས་དགོས་པ་རེད་དེ། སླེབས་ཡ་དེ་ང་ཚོ་བོད་མི་སྤྱིའི་སྤྱི་འཐུས་རེད་མ་གཏོགས་སྤྱི་འཐུས་ལབ་པ་རེད་བ། བོད་མི་སྤྱིའི་གི་འཐུས་མི་ཅིག་རེད་དེ་མ་གཏོགས་མི་སྒེར་དང་ཚོགས་པ་སྒེར་གྱི་གང་དེ་མ་རེད། དེ་འདྲའི་སོང་ཙང་དེ་ཚོ་སྤུས་དག་པོ་ཅིག་ཡར་སླེབས་ཡ་ལ་རེ་བ་ཞེ་དྲག་ཞུ་གི་ཡོད། ཐུགས་རྗེ་གནང་། རྒན་ལགས། བཀྲ་ཤིས་བདེ་ལེགས་བུ་མོ། ཨ་ནི་རྒན་ལགས་ཀྱི་ངོས་ནས་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་། མིང་དང་ས་གནས་ག་བ་ལ་བཞུགས་ཀྱི་ཡོད་མེད་ཅིག་མིང་ནི་ཐུབ་བསྟན་ལབ་དགོས། ད་མིང་ཐོག་འདྲ་པོ་བལྟས་ན་ཐུབ་བསྟན་སྐམ་པོ་ལབ་དགོས་རེད། ཨ་ནི་བསྡད་ས་ནི་རྡ་རམ་ས་ལ་མི་ལོ་གན་གྱི་རང་ཡིན། ལགས་སོ་རྒན་ལགས། ཨ་ནི་ད་ད་ལྟ་ཐོག་མ་དེ་ལ་ད་ང་ཚོ་སྲིད་སྐྱོང་གི་འོས་གཞི་འདི་ད་དངོས་གཞི་འདི་གྲུབ་ཟིན་པ་ར། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་རྒྱལ་ཁ་ཐོབ་ཚར་བ་རེད། དངོས་གཞིའི་འོས་བསྡུ་ཡོད་མ་རེད་བ། ད་ཐོབ་ཚར་རེད་བ། ད་ད་ལྟ་སླེབས་ལ་ཉེ་བའི་སྤྱི་འཐུས་ཀྱི་ད་དངོས་གཞིའི་འོས་བསྡུ་འདི་སླེབས་འགྲོ་ཡོད་ར། ཕྱི་ཟླ་4་པའི་ཚེས་26་ལ། ཨ་ནི་དེའི་སྐབས་སུ་ལ་ད་ཅོ་ཅོ་གི་ངོས་ནས་སྤྱི་འཐུས་ག་འདྲ་ཅིག་དགོས་འདུག་ཅོ་ཅོ་ད་ཁྱོད་རང་གི་ངོས་ནས་སྤྱི་འཐུས་ལབ་ན་ག་འདྲའི་འདྲ་ཅིག་དགོས་འདུག་ལབ་ཞུ་ར། དེའི་སྒང་ལ་ངས་ཅིག་ད་སྤྱི་འཐུས་ནང་ངོས་ནས་ད་གྲོང་ཤེས་པ། ནས་ཁར་ཁ་ཐུག་ཡག་པོ། དེ་ཅིག་ཡིན་གཅིག་མིན་དགོས་ཀྱི་འདུག་དངོས་གནས་བར། ནས་ཁོ་རང་ཚོ་ནང་ལོགས་ལ་ཚང་མ་རྩོད་པ་རྒྱག་འདི་འདྲ་དེ་ན་འོ་ཚོ། ང་ནི་ད་རྡ་རམ་ས་ལ་སྡོད་པའི་ལོ་40་ལྷག་ཅིག་འདི་ཏག་ཏག་པ་བསྡད་དེ་དགོས། ག་འདྲ་རེད་ཟེར་ནས་ཡག་པོ་ག་འདྲ་བྱས་ན་ད་ཡོང་སྲིད་ཀྱི་རེད། ཚང་ཚང་ནས་ཡོང་སྲིད་ཀྱི་རེད། གལ་ཡོད་མ་རེད། ད་སྤྱི་འཐུས་ཡག་པོ་ཅིག་ལས་འགན་ཞིག་དགོས་པས་དེ་ཡག་པོ་ཅིག་དགོས་ཀྱི་ཡོད་རེད། སུ་ཡིན་ན། ཁམས་པ་ཡིན་ན་ཨ་མདོ་ཡིན་ན་དབུས་གཙང་ཡིན་ན་སུ་ཡིན་ན་ཡག་པོ་དགོས་ཀྱི་ཡོད་རེད། ད་འཆམ་པོ་ཅིག་དགོས་ཀྱི་ཡོད་རེད། ཁོ་རང་ཚོ་ག་རེ་ཡོད་ན་མེད་ན་ང་རང་ཚོ་བོད་པ་གཅིག་པ་རེད། ང་ཁམས་པ་རེད། ཁོ་དབུས་གཙང་རེད་ཟེར་འདི་ལོ་མེད་པ་དང་ངས་སྐྱེ་དམན་ལ་དབུས་གཙང་རེད། ང་འདི་འདྲ་ལོ་གི་མེད། དངོས་གནས་ཁོ་རང་ཡིན་ད་གྲུམ། ད་ལྟ་བར་ལོ་60་ལ་རྡ་རམ་ས་ལ་བསྡད་ཡོད་རེད། དངོས་གནས་འདི་འདྲ་ཅིག་མི་གཅིག་མི་ནག་པོ་གཅིག་གདོང་པར་བསྟན་མྱོང་མེད། ག་སོ་སོ་བོད་པ་གཅིག་པ་རེད། ཚང་མ་ནང་མི་གཅིག་པ། ནང་མི་སྐུ་མདུན་གྱི་གསུང་དང་ནང་མི་གཅིག་པ་རེད། འདི་འདྲ་འདྲ་པོ་ཅིག་དགོས་ཀྱི་རེད་ང་རང་འདྲ། ལགས་སོ་ཞུ། ཨ་ནི་ད་དྲི་བ་གཉིས་པ་འདི་ལ་ད་ད་ལྟ་ཅོ་ཅོ་ངོས་ནས་ད་སྤྱི་འཐུས་ཁོང་རྣམ་པ་ཚོ་ལ་རེ་བ་ཅིག་ཡོད་ར། རེ་བ་ག་འདྲ་ཅིག་ཡོད་ན། ད་རེ་བ་འདྲ་པོ་དངོས་གནས་རྒྱལ་བ་རིན་པོ་ཆེ་བཀའ་དགོངས་ལ་ལས་ཀ་བྱེད་རོགས་གྱིས་ཟེར་ལ་དངོས་གནས་ཁོ་ར་ད་ག་རེ་ཡིན་ན་ཡར་བཤད་ན་མར་བཤད་ན་རྒྱལ་བ་རིན་པོ་ཆེ་ད་རྒྱལ་བ་རིན་པོ་ཆེ་ང་རང་ཚོ་ད་ལྟ་འདི་ཞུ་ཡི་མེད་ཟེར་ན་ང་རང་ཚོ་ཡག་པོ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་བཀའ་དྲིན་ལ་དངོས་གནས་ཡག་པོ་མི་མང་ཚང་མ་ལ་འཆམ་པོ། ཨ་ནི་ཡག་པོ་ཅིག་བསྡད་ཀྱི་རེད་ནི་ཁོ་ནི་སྐུ་མདུན་ཞུ་ཡ་ཡོང་ན་སེམས་པ་སྐྱིད་པོ་དེ་ནི་ཚང་མ་ཡག་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ་ཞུ།